དེ་རིང་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་གི་དད་ལྡན་པ་རྣམས་ལ་མཇལ་མང་ཞིག་བསྩལ་གནང་མཛད་པའི་སྐབས། ཨ་རིའི་ནིའུ་ཨོར་ལན་སི་དུ་རྟེན་གཞི་བྱས་པའི་Tulane University School of Medicine ཞེས་ཨ་རིའི་ནང་གསོ་རིག་སྨན་སྦྱོར་གྱི་སློབ་གཉེར་ཁང་གྲགས་ཅན་ཞིག་གི་སློབ་མ་དང་དགེ་རྒན་ལས་གྲུབ་པའི་མཇལ་བཅར་བ་དེ་དག་ལ། གསོ་རིག་སྨན་པའི་ལས་རིགས་ནང་ཞུགས་པའི་སྐབས་སྨན་པ་བཟང་པོ་ཞིག་དང་འགྲོ་བ་མི་བཟང་པོ་ཞིག་བྱ་དགོས་པའི་ལམ་སྟོན་བཀའ་སློབ་སྩལ་གནང་མཛད་འདུག། And then particularly doctor, see, you may be expert, kid, take operation on these things, but without much smile to the patient, I think the patient also sometimes feel suspicion. སྐབས་དེར་མགོན་པོ་གང་ཉིད་ནས། ཁྱེད་ཚོ་སྨན་གྱི་སློབ་སྦྱོང་ཐོན་ནས་གཤག་བཅོས་སོགས་བྱེད་པའི་སྐབས་ཤེས་ཡོན་གྱི་ཆ་ནས་མཐུན་རྐྱེན་འཛོམས་ཀྱི་ཡོད་ཀྱང་གདོང་ལ་འཛུམ་མདངས་མེད་ན་ནད་པའི་སེམས་ནང་དོགས་པ་འདྲ་སྐྱེ་སྲིད་པ་རེད། ང་རང་གི་ཉམས་མྱོང་ཁྲོད་ནས་བཤད་པ་ཡིན་ན་ཡང་སྨན་ཁང་ལ་བསྐྱོད་པའི་སྐབས་སྨན་པ་དང་སྨན་ཞབས་པས་འཛུམ་དམུལ་དམུལ་ངང་བསུ་བའི་སྐབས་སེམས་ནང་ཡིད་ཆེས་སྐྱེ་གི་འདུག། སྐབས་རེ་སྨན་པ་ཁག་ཅིག་གིས་ཆེད་ལས་པའི་རྣམ་འགྱུར་ཡིན་ཚུལ་གྱི་གདོང་ནག་པོ་འདྲ་བསྟན་དུས་སེམས་ལ་དོགས་པ་སྐྱེ་གི་འདུག། དེར་བརྟེན་ཁྱེད་རང་ཚོར་ནད་པ་ཚོའི་ལུས་པོའི་འཕྲོད་བསྟེན་བཟང་པོ་ཡོང་བར་ཤུགས་རྒྱག་རྒྱུའི་ལྷན་དུ་ཁོང་ཚོའི་སེམས་ཞི་བདེའི་ངང་གནས་ཐུབ་པ་བྱ་རྒྱུའི་འགན་ཡང་ཡོད་རེད་ད་ཅེས་ཞལ་ཤོབ་དང་སྦྲགས་ནས་ལམ་སྟོན་བཀའ་སློབ་སྩལ་འདུག། Very important, keep peace of mind. རུ་ཁག་དེའི་འགན་འཛིན་ཌོག་ཊར་རེ་བེ་ཁ་ལགས་སུ་ཁོང་རྣམས་བཞུགས་སྒར་དུ་ཕེབས་དགོས་པའི་རྒྱུ་མཚན་དང་དེ་རིང་གི་མཇལ་ཁ་བྱས་པའི་སྐོར་ལ་བཀའ་འདྲི་ཞུས་སྐབས། And referrals to the local doctors here for Tibetan monks and nuns. སྤྱིར་བཏང་ཁོང་རྣམ་པས་ཨ་རིར་སློབ་གཉེར་གནང་བཞིན་ཡོད་པའི་གསོ་རིག་སྨན་དཔྱད་སློབ་མ་དེ་དག་ལྷན་དུ་བཞུགས་སྒར་དང་ཉེ་འཁོར་སྦིར་བཅས་པའི་ས་ཁུལ་ཁག་ཏུ་དགོན་པ་གྲྭ་ཚང་བཅས་པར། དགེ་བཙུན་རྣམས་ལ་ས་གནས་སུ་ཡོད་པའི་སྨན་པའི་ལམ་སྟོན་འོག་སྐུ་གཟུགས་སྤྱི་དང་བྱེ་བྲག་ཏུ་ཚེམས་དང་སྤྱན་གྱི་བརྟག་དཔྱད་གནང་བཞིན་ཡོད་སྐོར་གསུངས་སོང་ལ། ཁོང་རྣམ་པའི་རུ་ཁག་འདི་འདྲའི་ལས་རིམ་ནང་ཞུགས་པ་ཐེངས་གསུམ་པ་ཆགས་བཞིན་འདུག་ཀྱང་ད་ལན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཐོབ་པ་ཐེངས་དང་པོ་རེད་འདུག། And honored to meet and to be with His Holiness. སྨན་པ་རེ་བེ་ཁ་ལགས་ཀྱིས་ད་ལན་མཇལ་ཁ་དེ་ཐོབ་པ་ནི་ཧ་ཅང་སྐལ་པ་བཟང་པོ་དང་བསམ་ཡུལ་ལས་འདས་པ་ཞིག་ཡིན། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོར་དུས་ཡུན་རིང་པོ་བཏང་གནང་ནས་སྨན་པ་ཡག་པོ་ཞིག་དང་འགྲོ་བ་མི་ཡག་པོ་ཞིག་བྱ་རྒྱུའི་ལམ་སྟོན་ཟབ་མོ་གནང་བྱུང་ཅེས་གསུངས་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན།